ལྡན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་པར་གྲུབ་གནང་སྟེ། སྨན་ཁང་ནས་ལྡི་ལིའི་བཞུགས་ཡུལ་ཕོ་བྲང་ལ་ཞབས་སོར་འཁོད་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ། འཇར་མན་དང་ཨ་མི་རི་ཀའི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མེ་ཁོལ་གྱིས་༸གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་སྐོར་ལ་ཁྲིམས་ཡིག་བསྐྱར་བཅོས་ཤིག་བཏོན་གནང་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་དེ་རིང་གི་གསར་འགྱུར་ཁག་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཡོན་མ་གཤག་བཅོས་ལེགས་གྲུབ་བྱུང་གནང་ཡོད་པ་དང་། སྤྱི་ཟླ་6་པའི་ཚེས་12་ཉིན་ལྡི་ལིའི་ཨ་པོ་ལོ་སྨན་ཁང་ནས་བཞུགས་ཡུལ་ཕོ་བྲང་དུ་ཆིབས་བསྒྱུར་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་བརྟན་པོའི་ཐོག་དྭངས་སྐྱེད་ཆ་ཚང་ཡོང་རྒྱུའི་སྔོན་དཔག་གནང་གི་ཡོད་སྐོར་སྨན་པ་བགྲེས་པ་ར་ཇེ་ཤ་མེ་ཧོ་ཊ་ར་ལགས་ཀྱིས་སྤྱི་ཚེས་12་ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག་གཞན་ཡང་ཟླ་བ་6་པའི་ཚེས་8་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཡོན་མ་གཤག་བཅོས་ལེགས་གྲུབ་ངང་ཞབས་ཞུ་གྲུབ་ཐུབ་ཡོད་ཅེས་སྨན་པས་གསུངས་འདུག་ལ། ༸གོང་ས་མཆོག་གི་སྐུ་ཁམས་བརྟན་པོ་ཡོད་པ་དང་དྭངས་སྐྱེད་ཆ་ཚང་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་འདུག་གཞན་ཡང་༸གོང་ས་མཆོག་ལ་ཞབས་ཞུ་གྲུབ་པའི་གོ་སྐབས་ཐོབ་པ་འདི་ནི་ཨ་པོ་ལོ་སྨན་ཁང་དང་སྨན་བཅོས་ཞུ་མཁན་ཡོངས་ལ་གོ་སྐབས་བཟང་པོ་ཞིག་ཡིན་ལ། ༸གོང་ས་མཆོག་གིས་ང་ཚོར་ཡིད་ཆེས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་པ་དང་། ༸གོང་ས་མཆོག་གི་སྐུའི་འཕྲོད་བཞེས་ཆེད་ཞབས་ཞུའི་ཆ་ཤས་ཤིག་གྲུབ་ཐུབ་པར་སྐལ་པོ་བཟང་པོ་ཞིག་ཏུ་བརྩི་གི་ཡོད་ཅེས་སྨན་པས་གསུངས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་སྟེ། ཨ་པོ་ལོ་སྨན་ཁང་ནས་ལྡི་ལིར་ཡོད་པའི་བོད་ཁྱིམ་མཐོ་སློབ་ཟློས་གར་གྱི་བཞུགས་ཡུལ་ཕོ་བྲང་དུ་སྐུ་ངལ་གསོ་ཞུ་སླད་ཞབས་སོར་འཁོད་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་ཞིག་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་ལྡི་ལི་ནས་བཏང་གནང་བའི་གནས་ཚུལ་འདི་གསན་རོགས་གནང་། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་བོད་ཁང་ནང་ལ་ཞབས་སོར་འཁོད་པའི་སྐབས་སུ་དད་ལྡན་པ་རྣམས་ལ་གསེར་ཞལ་ཐོབ་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་གྲུབ་པའི་རྗེས་ལ་གསེར་ཞལ་ཐོབ་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། ད་རེས་སྐྱབས་མགོན་རིན་པོ་ཆེ་ཁོང་རང་ད་ཕ་ནས་ཚུར་གཤག་བཅོས་བཏང་སྟེ་ཕེབས་པ་དེ་ལ་ད་ལྟ་གཤག་བཅོས་དེ་ཆ་ཚགས་ཚུད་པོ་ཞིག་ཡག་པོ་བྱུང་བྱས་ནས་ང་ཚོས་དེ་ད་ལྟ་དེ་ལ་ཐད་ཀར་དེ་མཇལ་ཁ་ཞུ་བར་ཕེབས། མཇལ་ཁ་ཡག་པོ་རག་སོང་། ཁོང་རང་ད་མགྱོགས་པོ་དགོངས་དགོངས་དུ་མགྱོགས་པོ་དྲག་པའི་སྨོན་ལམ་ཡོད་ཞུ་ཡིན་ད། ཚེས་8་ཉིན་ལ་ཡང་དངོས་སུ་ཞབས་པུས་སྨན་བཅོས་གནང་གྲུབ་པའི་རྗེས་ལ་སྐུའི་བླ་སྨན་པ་དང་དགའ་ལྡན་ཕོ་བྲང་ཡིག་ཚང་གིས་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ལོ་2026་ཕྱི་ཟླ་6་པའི་ཚེས་10་རེས་གཟའ་ལྷག་པའི་ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཡོན་མ་བརྗེ་གནང་བའི་གཤག་བཅོས་གནང་སའི་རྒྱ་གར་གྱི་རྒྱལ་ས་ལྡི་ལི་ཨ་པོ་ལོ་སྨན་ཁང་དུ་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་གང་ལེགས་བྱུང་འདུག་པས་གཞིས་བྱེས་བོད་མི་ཡོངས་ཀྱིས་ཐུགས་ཁྲལ་མི་དགོས་ཞེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་༸གོང་ས་མཆོག་གི་མཇལ་ཁ་ཞུས་གྲུབ་མཚམས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཚེས་8་ཉིན་མོ་དེ་ད་ལྟ་ཞབས་པུས་གཤག་བཅོས་གནང་བྱས་ད་ད་རིང་ཉི་མ་གཤག་བཅོས་གནང་ནས་ཉི་མ་གཉིས་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཉི་མ་ཁ་ཤས་ཅིག་སྨན་ཁང་ནང་སྐུ་ངལ་གསོ་དགོས་ཀྱི་ཡོད་དུས་ད་རང་ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ལ་ཡ་ང་མཇལ་ཁ་བཅར་བ་ཡིན། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཡག་ཐག་ཆོད་ཡོད་ཟེར་ནས་བཀའ་གནང་གི་འདུག་ཨ་ནི་གཤག་བཅོས་ཡག་པོ་བྱུང་སོང་ཟེར་ནས་ཁ་སང་གསར་འགོད་གསལ་བསྒྲགས་ནང་སྤེལ་བ་ནང་བཞིན་རེད། ཨེམ་ཆི་ཚེ་ལགས་གསུངས་པ་ནང་བཞིན་བྱས་ནས་ད་འདི་ཡིན་དུས་ད་ལྟ་ཉི་མ་གཅིག་གཉིས་ཅིག་ད་ཨེམ་ཆི་གིས་ཐག་གཅོད་གནང་གི་རེད་པ། སྨན་ཁང་ལ་ཡང་སྐུ་ངལ་གསོ་ཡ་བྱས། དེ་ནས་ཨ་ནི་ཕར་སྐུ་ངལ་གསོ་ས་གཞན་པ་ཞིག་ལ་ཕར་སྤོ་གནང་ཡ་རེད་ཟེར་ནས་དེ་ཞུ་ཡ། བྱས་ཙང་བོད་ཕྱི་ནང་གཉིས་ལ་ཡོད་མཁན་གྱི་བོད་མི་ཚང་མ་ལོག་དེ་ཐུགས་འཚབ་གནང་དགོས་ཡ་ཡོད་མ་རེད་ཟེར། ཡང་རྒྱ་ནག་ངོས་ནས་གནས་ཚུལ་འདྲ་མི་འདྲ་བཀྲམ་སྲིད་པ་རེད། ཡིན་ནའི་ད་ལྟ་སྐུ་གཟུགས་བརྟག་དཔྱད་གནང་ཡ་དང་སྨན་བཅོས་གནང་ཡ་དེ་ཞབས་པུས་གཡོན་མའི་གི་གཤག་བཅོས་གཅིག་པུ་རེད་ཟེར་ཞུ་ཡ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐབས་17་པའི་བཀའ་ཤག་གི་སྲིད་སྐྱོང་ལས་ཁུར་བཞེས་རྗེས། ཕྱིའི་རྒྱལ་ཁབ་ཁག་ལ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་དབུ་འཛུགས་གནང་ཡོད་ཅིང་། སྤྱི་ཟླ་6་པའི་ཚེས་11་ཉིན། འཇར་མ་ནི་གི་རྒྱལ་ས་འབར་ལིན་དུ་ཕེབས་པ་དང་། དེའི་ཉིན་འཇར་མན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཏོ་མཱས་རི་ཆར་ལགས་དང་མཇལ་འཕྲད་གནང་སྟེ། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིར་༸གོང་ས་མཆོག་གི་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་ནས་སྐུ་ཁམས་གསལ་ཐང་ཡིན་སྐོར་དང་། བོད་ནི་ལོ་རྒྱུས་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། ༸གོང་ས་མཆོག་གི་དབུ་ཁྲིད་འོག་བོད་མི་ཚོས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། འཚེ་བ་མེད་པའི་ཐབས་ལམ་ཐོག་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ལ་ཆོད་སེམས་བརྟན་པོས་གནས་ཡོད་སྐོར་འགྲེལ་བརྗོད་གནང་འདུག་དེ་མིན་ཡང་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཡུ་གུར་གླེང་སྟེགས་ཀྱི་དབུ་འཛུགས་མཛད་སྒོར་མཉམ་ཞུགས་གནང་སྟེ། རྒྱ་ནག་གཞུང་གིས་བོད་དང་ཡུ་གུར། ནང་སོག་བཅས་ཀྱི་ནང་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་འོག་བཙན་དབང་གིས་གཏན་འཇགས་སློབ་གྲྭ་འཛུགས་རྒྱུ་དང་། ཆོས་དང་རིག་གཞུང་། སྐད་ཡིག་བཅས་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་པ་མ་ཟད། ཡར་ཀླུང་གཙང་པོའི་ཆུ་མཛོད་ཆེན་མོ་བརྒྱབ་ནས། ས་ཁམས་ཆབ་སྲིད་དང་ཁོར་ཡུག་ལ་གནོད་སྐྱོན་བཟོ་བཞིན་ཡོད་པ་ནན་བརྗོད་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མའི་ཀལ་མེ་ཀོལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་སྐོར་ལ་ཁྲིམས་ཡིག་བསྐྱར་བཅོས་ཤིག་བཏོན་གནང་ཡོད་པ་རེད། ཕྱི་ལོ་2026་ཕྱི་ཟླ་6་པའི་ཚེས་9་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་དུ་གྲོས་ཚོགས་འཐུས་མི་མའི་ཀལ་མེ་ཀོལ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཆོག་པའི་འགན་དབང་གསལ་བཟོ་བྱ་ཆེད། 2020་ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ལ་བསྐྱར་བཅོས་གནང་དགོས་པའི་ཁྲིམས་འཆར་ཞིག་བཏོན་གནང་ཡོད་པ་རེད། ཁྲིམས་འཆར་དེའི་ནང་བོད་མིའི་ཆོས་དད་རང་དབང་ལ་རྒྱབ་སྐྱོར་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་འདི་དགའ་ལྡན་ཕོ་བྲང་དང་བོད་མི་ཁོ་ན་ལ་བདག་དབང་ཡོད་པ་ལས། རྒྱ་ནག་དམར་ཤོག་གི་གཞུང་ལ་ཁྲིམས་མཐུན་གྱི་བདག་དབང་རྩ་བ་ནས་མེད་པ་གསལ་པོ་བཟོ་དགོས་པ་གསུངས་ཡོད་པ་རེད། བོད་རིག་པའི་ཁྱབ་ཁོངས་སུ་རྒྱ་ནག་གཞུང་ཕྱོགས་ནས་དྲིལ་བསྒྲགས་བྱེད་བཞིན་ཡོད་འདུག་སྤྱི་ལོ་2026ལོའི་ཟླ་བ་5པའི་ཚེས་1ཉིན་ནས། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནང་ཆོས་ལུགས་ལས་དོན་གྱི་སྒྲིག་གཞི་ཟེར་བ་པར་གཞི་གསར་པ་ཞིག་ལག་བསྟར་བྱས་ཏེ། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུ་དང་། རྒྱ་ནག་གི་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་པོ་འཛུགས་རྒྱུ་ནན་བརྗོད་བྱས་ཡོད། སྒྲིག་གཞི་གསར་པ་དེའི་ནང་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་རྒྱུ་དེ། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཆོག་མཆན་གཞིར་བཟུང་གྲུབ་དགོས་པ་དང་། ཕྱི་ཕྱོགས་ཀྱིས་ཐེ་བྱུས་བྱེད་མི་ཆོག་པ། དྲ་རྒྱའི་ཐོག་ཆོག་མཆན་མེད་པར་ཆོས་སྤེལ་བ་དང་། དབང་བསྐུར་སྡོམ་པ་འབོག་ཆོག་སོགས་ཀྱི་ཆོ་ག་བྱེད་མི་ཆོག་པ། དེ་བཞིན་ཕྱི་རྒྱལ་ནས་རྒྱ་སྒོར་ཁྲི་10ཡན་གྱི་ཞལ་འདེབས་ལེན་ཚེ་ཆོག་མཆན་དགོས་པ་སོགས་བཀོད་ཡོད་འདུག་བོད་ནང་གི་ས་གནས་བོད་མིས་བརྗོད་པར། ད་ཆ་ལྷ་སའི་ཁྱིམ་ཚང་ནང་ཞབས་བརྟན་སྒྲུབ་རྒྱུར་ཡང་ཆོག་མཆན་ཞུ་དགོས་པ་དང་། གྲྭ་བཙུན་ཚོར་རྒྱ་སྐད་དང་ཆབ་སྲིད་སློབ་གསོ། བཙན་ཤེད་ངང་བྱེད་བཅུག་ནས་དགོན་པ་རྣམས་ཆབ་སྲིད་སློབ་སྦྱོང་བྱེད་ཡུལ་ལྟ་བུར་གྱུར་ཡོད་པ་བརྗོད་འདུག་གཞན་ཡང་སྤྱི་ཟླ་6པའི་ཚེས་3ཉིན། པེ་ཅིང་དུ་བགྲོ་གླེང་ཚོགས་འདུ་ཞིག་འཚོགས་ཏེ། རྒྱལ་སྤྱིའི་ཐོག་བོད་རིག་པའི་གཏམ་བཤད་དབང་ཆ་ནུབ་ཕྱོགས་པས་སྒེར་སྡོམ་བྱས་པ་དེ་གཏོར་རྒྱུ་དང་། རྒྱ་ནག་གིས་གཙོ་ཁྲིད་བྱས་པའི་བོད་རིག་པའི་ཤེས་བྱའི་མ་ལག་བསྐྲུན་ཏེ། བོད་དོན་གླེང་ཕྱོགས་ཐོག་རྒྱ་ནག་གཞུང་གི་ཤུགས་རྐྱེན་ཆེ་རུ་གཏང་རྒྱུའི་འཆར་གཞི་བཏོན་ཡོད་འདུག་རྒྱ་ནག་གཞུང་གིས་བརྗོད་པར། མིས་བཟོས་རིག་ནུས་དང་གྲངས་འཛིན་ཆེན་མོ་བེད་སྤྱད་དེ། རྒྱལ་སྤྱིའི་ནང་བོད་ཀྱི་ལོ་རྒྱུས་ལ་འཛིན་པའི་ལྟ་བ་དེ་བསྐྱར་གསོ་བྱེད་ཐབས་དང་། འདི་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་མངའ་ཁོངས་བདག་དབང་དང་འབྲེལ་བ་ཡོད་པ་བརྗོད་ཡོད། འོན་ཀྱང་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས། འཛམ་གླིང་ནང་མི་ལ་རང་དབང་ཐོབ་ཚེ། དྲང་ཕྱོགས་ཀྱི་དངོས་ཡོད་གནས་ཚུལ་གདམ་རྒྱུ་ཡིན་པ་ལས། རྒྱ་ནག་གིས་འཁྱོག་བཤད་བྱས་པའི་རྒྱུ་ཆ་ཇི་ལྟར་བཟོས་ཀྱང་། ཧང་སངས་དགོས་པའི་གྲུབ་འབྲས་ཐོན་རྒྱུར་ངོས་འཛིན་བྱེད་ཀྱི་མེད་ཅེས་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཁག་ཅིག་གནས་སྤོ་དང་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་གིས་གསལ་བསྒྲགས་སྤེལ་བ་ལྟར། དྲུང་ཆེ་དང་དྲུང་འཕར་ཁག་ཅིག་གནས་སྤོ་དང་གནས་སྤར་གནང་ཡོད་པའི་ཁོངས་སུ། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་ཕྱི་དྲིལ་དྲུང་ཆེར་བསྐོ་གཞག་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཤེས་རིག་དྲུང་ཆེ། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཆོས་རིག་དྲུང་ཆེ། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་བདེ་སྲུང་དྲུང་ཆེ་བཅས་སུ་གནས་སྤོ་གནང་ཡོད་པ་རེད། དེ་བཞིན་བཀྲ་ཤིས་རྒྱ་མཚོ་ལགས་ལས་ཁུངས་རང་འཇགས་ཐོག་བཀའ་དྲུང་དང་ཆབ་སྲིད་དྲུང་ཆེ་གཅིག་ལྕོགས་དང་། བསྟན་འཛིན་ལེགས་བཤད་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ། ཐུབ་བསྟན་ཚེ་རིང་ལགས་དཔལ་འབྱོར་དྲུང་ཆེ། ཚེ་རིང་གཡུ་སྒྲོན་ལགས་ནང་སྲིད་དྲུང་ཆེ་ཡི་ལས་ཚབ་བཅས་སུ་བསྐོ་གཞག་གནང་ཡོད་པ་དང་། བཀྲ་ཤིས་རྒྱ་མཚོ་ལགས་དང་ཚེ་རིང་གཡུ་སྒྲོན་ལགས་གཉིས་ཀྱིས་ཟླ་བ་འདིའི་ཚེས་6ནས་ལས་འཁུར་དབུ་འཛུགས་གནང་ཟིན་འདུག་གཞན་ཡང་ཕྱི་ཚེས་10ཉིན་བཀའ་ཤག་ནས་ཕྱི་རྒྱལ་གྱི་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་གནང་ཡོད་པ་སྟེ། ལྷོ་ཨ་མི་རི་ཀའི་དོན་གཅོད་ཟུར་པ་དང་བར་བརྒལ་ལས་བགོས་སྡེ་ཚན་གྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཞིང་། ཁོང་གིས་འདི་ལོའི་ཕྱི་ཟླ་7པའི་ཚེས་28ནས་ལས་འཁུར་འགོ་འཛུགས་གནང་རྒྱུ་ཡིན་པ་རེད། དེ་བཞིན་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་བཀའ་ཟུར་ཆོས་འཕེལ་དཔལ་འབྱོར་ཚེ་རིང་ལགས་སྐུ་གཤེགས་པར་དབུས་བོད་མིའི་སྒྲིག་འཛུགས་ནས་མྱ་ངན་གུས་འདུད་གནང་འདུག་སྤྱི་ལོ་2026ལོའི་ཟླ་བ་6པའི་ཚེས་11ཉིན། བཀའ་ཟུར་ཆོས་འཕེལ་དཔལ་འབྱོར་ཚེ་རིང་ལགས་ཨོ་སི་ཁྲུ་ལི་ཡར་སྐུ་གཤེགས་ཡོད་པ་དང་། ཚེས་12ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་འགོ་ལས་ཡོངས་ནས་གཞུང་འབྲེལ་མྱ་ངན་དང་སྨོན་ལམ་གསུང་འདོན་གནང་འདུག་སྨོན་ལམ་ཐོག་སྲིད་སྐྱོང་གི་སྲིད་ཚབ་བཀའ་བློན་ཚེ་རྒྱལ་ལགས་ཀྱིས། བཀའ་ཟུར་དམ་པ་ཁོང་ནི་སྐུ་ཚེ་གང་པོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་ཀྱི་རྩ་དོན་ཆེད་ལོ་ངོ་40ལྷག་ཙམ་རིང་ལྷག་བསམ་རྣམ་དག་གིས་ཞབས་ཞུ་བསྒྲུབས་གནང་ཡོད་སྐོར་གསུངས་པ་དང་སྦྲགས། ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་ཞུས་གནང་འདུག་བཀའ་ཟུར་དམ་པ་ཆོས་འཕེལ་དཔལ་འབྱོར་ཚེ་རིང་ལགས་ནི། 1948ལོར་བོད་བྱང་ཐང་གནམ་རུ་ས་གནས་སུ་སྐུ་འཁྲུངས་ཤིང་། དགུང་ལོ་10ཙམ་ལ་ཕེབས་སྐབས་བལ་ཡུལ་སྤོག་རར་བཙན་བྱོལ་དུ་ཕེབས་རྗེས། 1966ལོ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཞབས་ཞུ་བསྒྲུབས་གནང་བ་དང་། དམིགས་བསལ་1986ལོ་ནས་སྤྱི་ལོ་2007ལོ་བར་ལོ་ངོ་21རིང་བལ་ཡུལ་དང་ཤར་ཡུ་རོབ། ཨོ་སི་ཁྲུ་ལི་ཡ། ཉི་ཧོང་བཅས་སུ་༧གོང་ས་མཆོག་གི་སྐུ་ཚབ་དོན་གཅོད་གནང་ཡོད་པས། ད་བར་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་ཡུན་རིང་ཤོས་བཞེས་མཁན་ཆགས་ཡོད་ལ། སྤྱི་ལོ་2007ལོར་སྐབས་13པའི་བཀའ་ཤག་གི་འཕྲོད་བསྟེན་བཀའ་བློན་གྱི་ཐུགས་འགན་བཞེས་ཡོད། བགྲེས་ཡོལ་དུ་ཕེབས་པའི་རྗེས་ལ་ཡང་འཛམ་གླིང་བོད་ཀྱི་བསྟི་གནས་ཁང་ཞེས་པའི་ཚོགས་པ་བརྒྱུད་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ལ་མུ་མཐུད་ཕྱག་ལས་གནང་མུས་ཡིན་པ་རེད་འདུག་བོད་རང་བཙན་འཐབ་རྩོད་ལས་འགུལ་བ་དང་རྩོམ་པ་པོ་གྲགས་ཅན་ལྷ་བཟང་ཚེ་རིང་ལགས་དགུང་ལོ་74འི་ཐོག་བཞུགས་སྒར་རྡ་རམ་ས་ལར་དགོངས་པ་རྫོགས་འདུག་ཕྱི་ལོ་1952ལོར་བོད་ནང་འཁྲུངས་པའི་ཁོང་། ལྷ་བཟང་ཚེ་རིང་ལགས་ནི་རྒྱ་གར་དུ་བཙན་བྱོལ་ལ་འབྱོར་བའི་རྗེས་ཨ་རིར་གསོ་རིག་སློབ་གཉེར་གོ་སྐབས་བློས་བཏང་སྟེ། ཕྱི་ལོ་1971ནས་73བར་གློ་སྨོན་ཐང་དུ་བོད་མིའི་འཇབ་དམག་ཁོངས་སུ་ཞུགས་ནས། རྒྱ་ནག་ལ་འཐབ་རྒོལ་གནང་བས། ཉེ་ལམ་དབུས་བོད་མིའི་སྒྲིག་འཛུགས་ནས་ཆེ་བསྟོད་ཀྱི་རྟགས་མ་ཡང་ཕུལ་ཡོད་པ་རེད། ཁོང་གིས་ཕྱི་ལོ་1986་ནས་90་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་གནང་ཞིང་། 87་ནས་89་བར་བོད་ནང་གི་ཞི་བའི་སྒེར་ལངས་སྐབས་བོད་མིའི་ཆབ་སྲིད་ལས་འགུལ་ལ་གཟབ་ནན་དང་ཐབས་ཇུས་ལྡན་པའི་འགོ་ཁྲིད་གལ་ཆེན་གནང་ཡོད་པ། ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཆེ་བསྟོད་གནང་གི་འདུག་ལ། ཁོང་ནི་རང་དབང་གི་བསམ་བློར་འགྱུར་བ་མེད་མཁན་ཞིག་ཡིན་པར་བསྔགས་བརྗོད་དང་། ལྷ་བཟང་ལགས་ལོ་རབས་90འི་འགོ་སྟོད་དུ་ཨ་མྱེས་རྨ་ཆེན་བསྟི་གནས་ཁང་གསར་འཛུགས་གནང་བ་མ་ཟད། བཞུགས་སྒར་རྡ་རམ་ས་ལར་དཔེ་དེབ་ཁང་ཞིག་ཀྱང་བཙུགས་ཏེ། གཞོན་སྐྱེས་མང་པོར་ལམ་སྟོན་གནང་ཡོད་པ་རེད། ཁོང་གིས་ཕྱག་དེབ་མང་དག་ཅིག་བརྩམས་གནང་ཡོད་ལ། བོད་མིའི་སྤྱི་ཚོགས་ཁྲོད་རྩོམ་རིག་དང་ལར་ཞེན་གྱི་ཆེ་མཐོང་ཆེན་པོ་བསྐྲུན་ཡོད་པ་རེད། ཁོང་གི་སྐུ་ཟླ་རྡོ་རྗེ་ལྷ་མོ་ལགས་ཕྱི་ལོ་2018་ལོར་དགོངས་པ་རྫོགས་ཟིན་པ་དང་། ད་ཆ་ཤུལ་ལུས་ནང་མིར་གཅེན་པོ་ཨུ་རྒྱན་ལགས་དང་བུ་མོ་བསྟན་འཛིན་ནོར་སྐྱིད་ལགས། བུ་ལེགས་གྲུབ་ཚེ་རིང་ལགས་བཅས་བཞུགས་ཡོད་པ་རེད། དགའ་ལྡན་ཁྲི་ཟུར། སྐྱབས་རྗེ་རི་རྫོང་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱུང་བ་དང་། རིང་མིན་ཁྲི་སྟོན་གྱི་མཛད་སྒོ་གནང་རྒྱུ་དང་། གོང་ས་མཆོག་གི་དྲུང་ནས་དབུ་སྐྲའི་གཙུག་ཕུད་འབུལ་བཞེས་ཀྱི་མཛད་རིམ་ཡོད་པ་སོགས་ཀྱི་ཞིབ་ཕྲའི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2026་གི་ཕྱི་ཟླ་3་པའི་ཚེས་30་ཉིན་སྦེལ་ཀོབ་བོད་མི་གཞིས་ཁོངས་ཀྱི་ཁྱེའུ་བསྟན་འཛིན་ལེགས་སྨོན་མཆོག་རི་རྫོང་སྲས་སྤྲུལ་རིན་པོ་ཆེ་དགའ་ལྡན་ཁྲི་ཟུར་102་པ་ཡིན་པ་ཐུབ་བསྟན་ཉི་མ་མཆོག་གི་ཡང་སྲིད་ངོས་འཛིན་གྱི་བཀའ་ཡིག་ཕེབས་གནང་ཡོད་པ་རེད། དེ་འབྲེལ་ཕྱི་ཟླ་6་པའི་ཚེས་5་ཉིན་རི་རྫོང་བླ་བྲང་རེད། རི་རྫོང་དགོན་པ་དང་ནུབ་ར་བསམ་གཏན་གླིང་དགོན་པ་བཅས་ཀྱི་སྐུ་ཚབ་ནས་ཡང་སྲིད་རིན་པོ་ཆེ་མཆོག་གི་སྐུ་མདུན་དུ་རྟེན་འབྲེལ་མཚོན་ཕྱིར་དམིགས་བརྩེ་མའི་སྒོ་ནས་བྱབས་ཁྲུས་གསོལ་འདེབས་ཞུ་ཡ་དང་ན་བཟའ་སྒྲོན་འབུལ་ཞུས་གནང་ཡོད་པ་རེད་འདུག་རི་རྫོང་སྲས་སྤྲུལ་རིན་པོ་ཆེ་མཆོག་གི་མ་དགོན་རྣམས་དང་སྐུ་འཁོར་ལྷན་རྒྱས་ནས་ད་ལན་ཡང་སྲིད་ངོས་འཛིན་གྱི་གཏམ་བཟང་ལ་སེམས་ཚོར་དང་ཡང་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་ལ་དྲན་གསོ་གནང་བ་དེ་གཟིགས་གནང་ཡོང་བ་ཞུ། སྦེལ་ཀོབ་གཞིས་ཆགས་ལ་འཁྲུངས་ཡོད་ལབ་པ་དང་། དེ་ནི་ང་ཚོ་གྲྭ་པ་གང་ག་དཔེ་དགའ་ཐག་དཔེ་དགའ་ཚོར་ཆེན་པོ་བྱུང་ར། དགའ་ཚོར་ཆེན་པོ་བྱུང་ན་དེ་ནི་ཡང་ད་ཞབས་རིམ་འདི་ཚོ་དཔེ་རིན་པོ་ཆེ་མཛད་པ་འཕྲིན་ལས་དང་དེ་ནི་རིན་པོ་ཆེ་སྐུ་ཕྱྭ་ལ་ར་འགལ་རྐྱེན་བར་ཆད་མི་ཡོང་བ་ཆེད་དུ་ང་ཚོ་དཔེ་ཞབས་རིམ་སྒྲུབ་རེད་ད། ཡང་སྲིད་ཕེབས་ཡོད་རེད། ང་ཚོ་ལ་ད་དཔེ་བཀའ་དྲིན་ཆེན་པོ་རེད། ངའི་བསམ་བློ་ནང་ལ་ང་ཚོ་གཅིག་པོ་གི་བླ་མ་མ་རེད། ད་རིན་པོ་ཆེ་མཆོག་ལ་དྭགས་ཡོངས་ཀྱི་བླ་མ་ནི་མ་ཡིན་པ་ཧི་མ་ལ་ཡ་བོད་པ་ཡོངས་ཀྱི་བླ་མ་ཞིག་ཆགས་ཡོད་རེད། ཡང་དབྱར་དུས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་གི་དབུ་སྐྲ་གཙུག་ཕུད་བཞེས་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཉིན་གཉིས་རིང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་ཅིང་། འདི་ལོའི་ཞུ་འབོད་ཀྱི་ལས་འགུལ་འདིའི་ནང་ཨ་མི་རི་ཀའི་ནང་དུ་འཚར་ལོངས་བྱུང་བའི་གཞོན་སྐྱེས་མང་པོས་མཉམ་ཞུགས་གནང་ཡོད་པ་དང་། བོད་དང་འབྲེལ་བའི་ཁྲིམས་འཆར་གསར་པ་སོགས་ཚུད་པའི་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པའི་གནས་ཚུལ་ཞིག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བོད་དོན་གྱི་ཞུ་གཏུག་ལས་འགུལ་ཉི་མ་གཉིས་དེ་མཇུག་སྒྲིལ་གནང་འདུག་རྩ་བའི་ད་རེས་ཀྱི་ཞུ་གཏུག་ལས་འགུལ་འདིའི་ནང་ལོགས་ལ་བོད་པའི་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་གནང་བའི་གི་རང་བཞིན་གྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ན་ཡང་། ཡང་ཅིག་རྒན་གཞོན་བར་གསུམ་གྱི་མཉམ་ཞུགས་གནང་བ་འདི་ཡང་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ག་རླུང་འཕྲིན་ཁང་ནས་ད་རེས་ཞུ་གཏུག་གནང་མཁན་མང་པོ་ཅིག་ལ་བཀའ་འདྲི་ཞུས་པའི་སྐབས་སུ། ཚང་མས་ཀྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཞུ་གཏུག་ཉིན་མོ་དེ་སླེབས་བྱས། ཨ་ནི་ཅིག་སོ་སོའི་གྲོས་ཚོགས་འཐུས་མི་དང་བཀའ་མོལ་ཞུ་བའི་སྐབས་སུ། རང་བཞིན་གྱིས་ཨ་མི་རི་ཀའི་གི་གཞུང་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཅིག་བོད་པའི་གི་གནད་དོན་ཐོག་ལ་ཅིག་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་ཡ་དང་། བོད་དོན་ལ་རྒྱབ་སྐྱོར་ཐོབ་ཡ་འདི་རང་བཞིན་གྱི་གནད་འགག་ཅིག་ཆགས་ཀྱི་ཡོད་པ་གསུང་གི་འདུག་ད་རེས་བོད་མི་བོད་དོན་ཞུ་གཏུག་གནང་མཁན་ཚོས་ཀྱི་གཙོ་བོ་ཁྲིམས་འཆར་གསར་པ་གཉིས་ཀྱི་ཐོག་ལ་ཞུ་གཏུག་གནང་ཡོད་པ་དང་། དང་པོ་འདི་ཕྱི་ལོ་2026་མ་འོངས་བོད་ཀྱི་འགན་ལེན་ཁྲིམས་འཆར། Assuring the Future of Tibet Act of 2026་དེ་ཡིན་པ་དང་། འདི་བོད་མིའི་སྒྲིག་འཛུགས་དང་འགོ་ཁྲིད་ལ་ཨ་མི་རི་ཀ་དང་རྒྱལ་ཚོགས་ནས་ངོས་འཛིན་དགོས་པ་གླེང་གི་ཡོད་རེད། གཉིས་པ་འདི་ད་ལྟ་བོད་ནང་དྲག་རྩུབ་ཀྱི་གནས་སྟངས་ངོས་འཛིན་གྱི་ཁྲིམས་འཆར། Tibet Atrocities Determination Act ཞེས་པ་འདི་ཆགས་ཀྱི་འདུག་ཁྲིམས་འཆར་འདི་གིས་ཅིག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་བོད་མི་ཚོར་མི་རིགས་སྡེབ་གསོད་ཀྱི་གནས་སྟངས་ཅིག་ངོས་འཛིན་དགོས་པ་གཅིག་དང་། ཨ་ནི་ཅིག་ཞུ་འབོད་ཀྱི་སྙན་ཞུ་ཕུལ་དགོས་པ་གི་གནས་སྟངས་འདི་ད་རེས་ཀྱི་ཁྲིམས་འཆར་གསར་པ་གཉིས་པ་འདིའི་ནང་ལོགས་ལ་འཁོད་འདུག་བོད་ཀྱི་ས་མཚམས་ཉེ་ཁུལ་འབྲས་ལྗོངས་ཀྱི་མཐོ་སྒང་། འབྲས་ལྗོངས་ཀྱི་སྒང་ཏོག་ས་གནས་སུ་ཆགས་པའི་གསེར་ཏོག་དགོན་དུ་མེ་སྐྱོན་བྱུང་སྟེ། དགོན་པ་རྩ་མེད་དུ་ཕྱིན་ཡོད་པའི་གནས་ཚུལ་ཞིག་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། མེ་སྐྱོན་འདིའི་རྐྱེན་པས་དགོན་པ་འདིའི་ནང་ཡོད་པའི་སྐུ་གསུང་ཐུགས་རྟེན་དང་ནང་རྟེན་རྙིང་པ་རྩ་ཆེན་མང་པོ་ཞིག་མེས་ཚིག་ནས་དགོན་པར་གནོད་སྐྱོན་དང་གྱོང་གུད་ཆེན་པོ་བྱུང་ཡོད་པ་དགོན་པའི་ཕྱག་མཛོད་རྒན་དཔལ་འབྱོར་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཡིད་སྐྱོ་བའི་གནས་ཚུལ་འདི་འདྲས་ད་འདི་ཆ་ཚང་མེ་སྐྱོན་བྱུང་ཙང་འདི་འདྲས་ཁྱོན་ནས་རང་ཕན་ཐོགས་མེད་པ་འཕྲོ་བརླག་སོང་ན་ནང་རྟེན་ཚང་མ་ནང་རྟེན་ཨ་ནི་ཐང་ག་རྙིང་པ་འདི་འདྲས་དང་ཨ་ནི་ལི་ཏིང་རྙིང་པ་འདི་འདྲས་དང་དངུལ་གྱི་མཆོད་མེ་འདི་འདྲས་དང་དངུལ་གྱི་ཏིང་དང་འདི་ཚོ་ཁྱོན་ནས་རང་གཅིག་གིས་སྟོན་ཐུབ་མ་སོང་། མེ་སྐྱོན་བྱུང་མ་ཐག་གཡས་གཡོན་གྱི་མི་མང་དང་ས་མཚམས་དམག་མི་ཚོས་མཉམ་རུབ་ཀྱིས་མེ་གསོད་ཐབས་བྱས་ཡོད་ཀྱང་། མེ་ཤུགས་ཧ་ཅང་ཆེ་བའི་རྐྱེན་གྱིས་དགོན་པ་རྩ་མེད་དུ་ཕྱིན་ཡོད་འདུག་ཐེངས་འདིའི་མེ་སྐྱོན་བྱུང་རྐྱེན་གཙོ་བོ་དགོན་པའི་ཐབ་ཚང་ནང་གི་གློག་སྐུད་འབར་སྐྱོན་བྱུང་བ་ལ་བརྟེན་ནས་ཡིན་པ། དགོན་པའི་ཕྱག་མཛོད་རྒན་དཔལ་འབྱོར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཐང་གུ་གསེར་ཏོག་དགའ་ལྡན་ཆོས་འཁོར་གླིང་དགོན་པ་དེ་བཞིན་ཕྱི་ལོ་1965་ལོར་སྐྱབས་རྗེ་མཚམས་པ་རིན་པོ་ཆེ་མཆོག་གིས་ཕྱག་བཏབ་པའི་རྙིང་མའི་དགོན་པ་རྙིང་ཤོས་ཤིག་ཆགས་ཀྱི་ཡོད་པ་དང་། དགོན་པ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་བོད་བསྟན་སྲིད་ཀྱི་བདེ་ཐབས་ཆེད་དུ་བཞེངས་པ་ཞིག་རེད་འདུག། ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།